དེ་རིང་ཕྱི་ལོ་2021། ཨ་ནི་ཕྱི་ཟླ་3པ་ཚེས་པ་4། ད་ལྟ་ཉིན་གུང་རྒྱབ་ལོགས་ཆུ་ཚོད་3པ་དང་སྐར་མ་52། ཨ་ནི་ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ངས་ཡང་སྒྲུང་ཞིག་བཤད་ཡ་ཡིན། ཨ་ནི་སྒྲུང་དེ་གི་མིང་ལ་རང་ཡུལ་འཕྲོག་པ། གནའ་སྔ་མོ་གངས་རིའི་ཁྲོད་དུ་ཤ་བའི་རྒྱལ་ཁབ་ཞིག་ཡོད། རྒྱལ་ཁབ་དེ་ཡི་ནང་དུ་ནགས་ཚལ་དང་སྤང་ཐང་། དེ་བཞིན་ཆུ་བོ་སོགས་དུ་མ་ཡོད་པས། འཚོ་བའི་ཆ་རྐྱེན་འཛོམས་པོ་ཡོད་ཙང་། ཤ་བ་ཚང་མས་དལ་དལ་ལྷོད་ལྷོད་ངང་འཚོ་བ་སྐྱེལ་གྱི་ཡོད། དེ་བཞིན་གངས་རི་ལ་བརྒྱུད་ལམ་ཀྱག་ཀྱོག་ཡོད་ཙང་། གནའ་དུས་ནས་རྒྱལ་ཁབ་གཞན་དང་རྩ་བ་ནས་འབྲེལ་བ་བྱས་མྱོང་མེད། ཉིན་གཅིག་ལ། གནམ་གྲུ་དུ་མ་ཞིག་གློ་བུར་དུ་དྭངས་གཙང་གི་ནམ་མཁའ་ལ་མངོན་པ་རེད། ཤ་བ་ཚོས་འཕྲུལ་འཁོར་དེ་འདྲས་མཐོང་མྱོང་མེད་པས་ཚང་མས་ཞེད་སྣང་སྐྱེས་ནས་འདར་བཞིན་པའི་སྐབས། གནམ་གྲུ་མྱུར་དུ་སྤང་ཐང་ལ་གྱུར་ཏེ། དམག་ཆས་གོན་ཡོད་པའི་སྟག་མང་པོས་ནང་ནས་ཕྱིར་ཐོན། སྐད་གཅིག་ཀྱང་མ་བརྒྱབ་སྟེ་ཤ་བ་གྲངས་ལས་འདས་པ་ཞིག་མེ་མདའ་བརྒྱབ་ནས་བསད་པ་རེད། ཉིན་དེ་ནས་བཟུང་རང་ཡུལ་དུ་བསྡད་པའི་ཤ་བ་ཚོ་སྟག་གི་ཟ་མ་ཆགས་ནས། འཚོ་གནས་བྱེད་ས་གུ་དོག་པོ་ཆགས་པ་མ་ཟད། སྟག་བཙན་པོ་རྣམས་ཀྱིས་ཐ་ན་བཙན་དབང་གི་ཐོག་ནས་ཤ་བ་ཚོ་ཁ་ལག་ཟ་འདོད་མེད་བཞིན་དུ་ཟ་བཅུག་གི་ཡོད། ཤ་བ་མང་ཆེ་བ་རྦད་དེ་རྒྱགས་ཤིང་ཤུགས་སྐྱོ་བོ་ཆགས་ནས་བཀོལ་སྤྱོད་བྱེད་མི་ཐུབ། དེ་དུས་ཤ་བ་མི་ཉུང་བ་ཞིག་གིས་བཙན་དབང་ལས་བྱོལ་བའི་ཆེད་དུ་ཀྱག་ཀྱོག་གི་རི་ལམ་འགྲིམས་ནས་གངས་རི་བརྒལ་ཏེ་ཕ་རོལ་ཏུ་ཡོད་པའི་མི་ཡི་རྒྱལ་ཁབ་ལ་འབྱོར་བ་རེད། དེ་ཡི་གཞུང་གིས་བཙན་བྱོལ་བ་ཚོར་རོགས་རམ་ཞེ་དྲག་བྱེད་སྙིང་བྲོ་ཡི་མེད་ཙང་ཁོང་ཚོར་དཀའ་ངལ་མང་པོ་མང་པོ་ཞིག་འཕྲད་པ་རེད། ཡིན་ན་ཡང་ཤ་བ་ཚོས་རང་ཉིད་ཀྱི་དཀའ་ངལ་དུ་མ་ཞིག་ལ་གདོང་ལེན་བྱས་ནས། གཞི་ནས་འཚོ་བ་སྐྱེལ་ཐུབ་ཙམ་བྱུང་བ་རེད། ལོ་གསུམ་གྱི་རྗེས་ལ་ཤ་བ་བཙན་བྱོལ་བ་ཚོས་ཚོགས་འདུ་ཆེན་པོ་ཞིག་འཚོགས་ནས། ཇུས་གཞི་བྱེད་དགོས་བསམ། ཤ་བ་རྒན་གོག་ཞིག་གིས། ང་ཚོས་སྟག་ལས་རྒྱལ་ཐུབ་པའི་ཐབས་ཤེས་ཡོད་མ་རེད། ང་རང་ཚོས་གནས་སྐབས་རིང་མུ་མཐུད་ནས་མི་ཡི་རྒྱལ་ཁབ་ནང་འཚོ་བ་སྐྱེལ་དགོས། ཞེས་གསུངས། ཤ་བ་གཞོན་ནུ་ཞིག་གིས། འདིར་གནམ་གཤིས་ཧ་ཅང་ཚ་པོ་ཡོད་སྟབས། ཤ་བ་མི་ཉུང་བ་ཞིག་ས་ཆུ་མི་འཕྲོད་པས་སྲོག་ཤོར་བ་རེད། ང་ཚོས་དཀའ་ངལ་ག་ཚོད་འཕྲད་ཀྱང་རང་ཡུལ་འཕྲོག་དགོས། ཞེས་བཤད། ཤ་བ་ཚོས་བསམ་འཆར་མི་མཐུན་པ་དུ་མ་ཞིག་བཏོན་ནས་ཕན་ཚུན་ཁ་རྩོད་བརྒྱབ། དེ་ནས་ཤ་བ་དཔའ་བོ་ཞིག་གིས། སྐད་གསང་མཐོ་པོས། ད་ཚང་མས་ཁ་བཙུམ། ང་ལ་རང་ཡུལ་འཕྲོག་པའི་ཐབས་ཇུས་ཡག་པོ་ཞིག་ཡོད། ཁྱེད་རང་ཚོས་ཡག་པོ་ཉོན་དང་། ཞེས་བརྗོད་ནས་རང་ཉིད་ཀྱི་ཐབས་ཇུས་དེ་ཤ་བ་ཚོར་བཏོན་པ་རེད། དེ་ནས་ཤ་བ་ཚང་མས་ཐབས་ཇུས་དེ་ལ་ཡ་མཚན་སྐྱེས་ནས་དཔའ་བོ་དེ་ལ་ཡིད་ཆེས་བྱེད་བཞིན་རང་ཡུལ་འཕྲོག་པའི་ལས་འགན་དེ་དཔའ་བོ་དེ་ལ་གཏད་པ་རེད། མ་གཞི་ནས་མི་ཡི་རྒྱལ་ཁབ་དེའི་ནང་དུ་མི་ཚོས་སྟག་གི་པགས་གདན་ཧ་ཅང་དགའ་པོ་ཡོད། ཚོང་རའི་ནང་དུ་སྟག་གི་པགས་གདན་ཡང་ཧ་ཅང་མང་པོས་ཉོ་ཚོང་བྱེད་པ་དང་། སྟག་གསོད་ཡ་ལས་སླ་པོ་བཟོ་བའི་ཆེད་དུ་སྟག་བསད་ཐུབ་པའི་དུག་སྨན་ཡང་བཟོ་ཡི་ཡོད་རེད། ཤ་བ་དཔའ་བོ་དེས་སྟག་གི་པགས་གདན་ཉོས་ནས། རྔོན་པའི་ལག་ནས་དུག་སྨན་རྐུ་མ་བརྒྱབ། དེ་ནས་ཤ་བ་གློ་བུར་དུ་གྲོངས་པ་ཞིག་ནས་ཤ་ཚོན་པོ་རྡོག་རྡོག་ཅིག་གཏུབས་ནས་ཁྱེར་ཏེ་ཁེར་རྐྱང་རང་ཡུལ་ལ་ཕྱིན་པ་རེད། ཟླ་བ་གཅིག་གི་རྗེས་ལ་དཔའ་བོས་རང་ཡུལ་གྱི་ས་མཚམས་སུ་སླེབས་ནས་བཀག་འགོག་ཞིག་དང་འཕྲད། ཤ་བ་དཔའ་བོས་རང་ཉིད་ཀྱི་རྭ་ཅོ་བཅག་ནས། སྟག་གི་པགས་གདན་གྱོན་ཏེ་སྟག་ཡིན་ཁུལ་བྱས་པ་དང་། ཤ་བའི་ཤ་ཚོན་པོ་དེ་རྔན་པ་ཐོག་ནས་སྟག་གི་དམག་མི་ལ་སྤྲད་པ་རེད། དམག་མི་འདོད་རྔམ་ཅན་དེ་དགའ་ཐག་ཆོད་ནས་དཔའ་བོར་བརྟག་དཔྱད་ཞིབ་ཚགས་མ་བྱས་པར་ཁོང་ས་མཚམས་ནས་བཏང་བ་རེད། དེ་བཞིན་ཤ་བ་དཔའ་བོས་སྟག་གི་སྤྱི་ཚོགས་ནང་འཛུལ་ནས། གོ་སྐབས་ཡོད་དུས་མངོན་གསལ་མེད་པའི་ཐོག་ནས་ཤ་བ་ཚོར་འཆར་གཞི་བཏོན་པ་དང་། མཚན་མོར་ལྐོག་ལ་སྒེར་གྱི་ལས་ཀ་གྲ་སྒྲིག་བྱེད་ཀྱི་ཡོད། ནས་ཕྱོགས་གཞན་ཞིག་ཏུ། སྟག་གི་དམག་མི་ནང་དུ་ བཀྲ་ཤིས་ཟེར་བའི་རྟ་གཞོན་ནུ་ཞིག་ཡོད། ལོ་གསར་སླེབས་དུས་ཁོས་ཨ་ནི་ལས་ཀ་མཚམས་བཞག་ནས་གྲོགས་པོ་དང་མཉམ་དུ་སྐྱིད་པོ་གཏོང་གར་ཕྱིན་པ་རེད། ཁོང་ཚོས་ཤ་བ་མང་པོ་བསད་ནས་མེ་ལ་བསྲེགས་པས། ཟ་ཞིམ་འདྲ་མིན་སྣ་ཚོགས་ཟས་པའི་ཐོག་ཨ་རག་འཐུང་བཞིན་འཐུང་བཞིན་རྦད་དེ་སྐྱིད་པོ་བྱུང་བ་རེད། བཀྲ་ཤིས་ཀྱིས་གྲོགས་པོ་ཚོར། ཨ་མ། ཤ་བའི་ཤ་དེ་དེ་འདྲའི་ཞིམ་པ་ལ། མི་ཡིས་ང་ཚོའི་ཕ་ཡུལ་འཕྲོག་པ་ནས་བཟུང་ལོ་གསར་དེ་འདྲའི་སྐྱིད་པོ་བྱུང་མྱོང་མེད། ད་ང་ཚོས་ལོ་3་གྱི་རིང་གྲ་སྒྲིག་བརྟན་པོ་བྱས་པ་ཡིན་ཙང་། ང་ཚོས་རང་ཡུལ་འཕྲོག་པའི་ཕུགས་བསམ་དེ་ཏན་ཏན་འགྲུབ་ཐུབ་ཀྱི་རེད་ད་ལོ། ཞེས་སྐད་ཆེན་པོ་བརྒྱབ་པ་དང་། གྲོགས་པོ་ཚོས་ཡང་རྒྱབ་སྐྱོར་གྱི་ངང་དེ་ང་རོ་བསྒྲགས་པ་རེད། དེ་ནས་ཁོང་ཚོས་རྦད་དེ་ར་བཟི་རྗེས་ཤི་བ་ནང་བཞིན་གཉིད་ཁུག་པ་རེད། སང་ཞོགས་བཀྲ་ཤིས་གཉིད་སད་སྐབས། རང་ཉིད་ད་ལྟ་བཙོན་ཁང་ནང་ཡོད་པ་ཤེས་ནས་ཧང་སང་བ་རེད། མ་གཞི་ནས་ལོ་གསར་སྐབས་ཤ་བ་ཚང་མས་དཔའ་བོས་ཁྱེར་བའི་དུག་སྨན་དེ་ཟས་པ་རེད། དུག་སྨན་དེ་རྟ་གསོད་པའི་ཆེད་དུ་བཟོས་པ་ཡིན་པས། ཤ་བ་ཚོས་ཟས་ནས་དུག་ནུས་ཞེ་དྲག་ཐོན་ཡོད་མ་རེད། དེ་བཞིན་སྟག་མང་ཆེ་བས་ཤ་དུག་ཅན་དེ་ཟས་ནས་ཤི་ཟིན་པ་དང་། སྟག་ཉུང་ཤས་ཤིག་ཤི་མེད་ན་ཡང་ཚབས་ཆེན་ན་ནས་ཤ་བ་ཚོས་བཙོན་ཁང་ནང་བཅུག་བཞག་ཡོད་རེད། ཤ་བ་དཔའ་བོས་སྟག་སྐྱོ་བོ་ཚོར། ཁྱོད་ཚོ་ད་ལྟ་ཉམས་ཤིང་སྐྱོ་བས། ང་ཚོ་རྒྱལ་ཐུབ་པའི་ཐབས་ལམ་མེད། གལ་ཏེ་ཁྱེད་ཚོས་རང་ཉིད་ག་ནས་ཡོང་ན། ད་གར་ལོག་ཐུབ་པའི་དམ་བཅའ་བཞག་ཐུབ་ན། ངས་ཁྱེད་ཚོ་གློད་ཆོག་ཅེས་བཤད། བཀྲ་ཤིས་ཀྱི་མིག་དམར་པོ་ཆགས་ཤིང་སྣ་ཆུ་ཐོན་ནས་ངུ་བཞིན་ངུ་བཞིན་དུ། ང་རང་ཚོ་ཡང་བཙན་བྱོལ་བ་རེད། མི་ཡི་པགས་གདན་བཟོ་བའི་ཆེད་དུ། ང་ཚོས་མི་མང་བསད་པ་དང་ཕ་ཡུལ་འཕྲོག་པ་རེད། དེ་འདྲ་ཡིན་ཙང་ང་ཚོས་ས་ཁུལ་འདི་བྲོས་ནས་རང་ཡུལ་འཕྲོག་པའི་གྲ་སྒྲིག་བྱས་པ་ཡིན། གལ་སྲིད་འཕྲོག་ཐུབ་ན། ང་རང་ཚོ་ཚང་མས་རང་ཡུལ་ལ་ལོག་པའི་འཆར་གཞི་ཡོད། ད་ཁྱེད་ཚོས་ང་ཚོའི་འཆར་གཞི་དཀྲུགས་ནས། ང་ཚོས་རང་ཡུལ་ལ་གང་འདྲས་ལོག་དགོས་རེད། ཅེས་ལན་བརྒྱབ་པས། ཤ་བ་དཔའ་བོ་ཡུད་ཙམ་རིང་ཅི་བཤད་མི་ཤེས་པར་ལུས་པ་རེད། ཨ་ནི་རྫོང་འདི་རྫོགས་པ་རེད། ཨ་ནི་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།